གྲོགས་པོ་གྲོགས་མོ་ཚང་མ་ཁམས་བཟང་། ཡང་བསྐྱར་མཇལ་བ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་གལ་སྲིད་ནས་ངས་དེ་ཅ་ལག་ཉོས་བྱས་ཨེ་མ་ཛོན་ནས་ཁ་ཕྱེ་གོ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 ་བསམ་ཟླ་བ་གཅིག་གཉིས་ཕྱིན་སོང་། ད་ཡིན་ན་ཁ་ཕྱེ་ན་མ་ཤེས། ཕར་ཀློག་ཡའི་དུས་ཚོད་ཞིག་ད་དཔེ་ཡོལ་སོང་ཨ། བྱས་ཙང་བརྙན་ཐུང་བཟོ་གོ་སོང་བསམ་དེ་གཅིག་བྱས་པས་དེ། ཨ་ནི་ངས་དེ་རིང་གི་བརྙན་ཐུང་འདི་ནང་ངས་ག་རེ་ག་རེ་ཉོས་ཡོད་མེད་ཁ་ཕྱེ་ད་ཁོ་ན་ཚོ། ཀྲིང་ཀྲིང་། ཤོག་སྒམ་ཁ་ཕྱེ་རྒྱུ། དང་པོ་དེ་དེ་ག་རེ་འདུག་ཁ་ཕྱེ་ད་ཁོ་ན་ཚོ། ད་དེ་ཉོས་བྱས་པས་དེ་སྤྱི་ཟླ་ལྔ་པའི་ནང་ཉོས་ན་བཞི་པའི་ནང་ཉོས་ན་ཅི་རེད། དུ་བཞག་བརྙན་ཐུང་བཟོ་བཟོ་བསམ་ནས་པས་དེ་ཉི་མ་རིང་པོ་རེད་པ་ཁོ་ན་ཚོ་རྒྱ་གར་ལུང་པ་བསྡད་དེ་དུས། འདི་བྱས་ནི། ཅ་ལག་དེ་ཁ་ཕྱེ་ན་མ་ཤེས། དེ་རིང་བརྙན་ཐུང་དེ་བཟོས་ཁ་ཕྱེ་ད་ཁྱེད་བྱས་མ་དུས་ཚོད་ཡོལ་ཚར་རོགས་ཁོ་ན་ཚོ་ཡག་པོ་ཡོད་ནའི་མེད་ནའི་ཀློག་ཡ་ཡོད་མ་རེད། འདི་ཨ་ལས་འདི་འདིར་ཤེལ་དམ་སྣུམ་བླུགས་སུ་ཞུ་བ་འོང་དུ་ཉོས་པའི་སྐད་ཆ་རེད། འདི་སྣུམ་འདི་ནམ་རྒྱུན་ཁ་ལག་ནང་སྣུམ་མང་པོ་བླུགས་ཡ་མི་འདུག་ག་སྣུམ་ཏིས་ཏིས་ཚོབ་ཚོབ་ལ་གཏོར་ཡ་ཡོད་རྒྱུ་ཞིག་ཉོས་པའི་སྐད་ཆ་རེད། ཤེལ་དམ། ཨོ་ཡག་པོ་འདུག་བསམ་བསམ་ཞིག་འདུག་དེ་ཁོ་ན་ཚོ། དེ་ན་སྣུམ་བླུགས་འདུག་གཏོར་ཡ་ཞིག་དེ་ཚལ་ལང་ག་འགྱིག་དྲི་མ་ག་ཡི་དེ་ཤེལ་སྒོ་ཞིག་དེ། གང་དེ་འགྱིག་རེད་ཤག་དེ་ན་སྣུམ་བླུགས་འདུག་གཏོར་ཡ་ཡིན་པའི་སྐད་ཆ་རེད། དེ། ཚུབ་ཚུབ་ལ་གཏོར་ཡ་ཞིག་དེ་ཡོང་ཞིག་འདུག་ཨ་འོང་དེ། དེ་འདྲ་ཞིག་ཉོས་ཤག་གོ་མོས། བྲག་ཐོག་ནས། ཞུ་ཡག་པོ་ཞིག་ད་མི་འདུག་པར་ནང་ན་ཞིག་ཡག་པོ་མི་འདུག་འོ་སི་དེ། ཤེལ་དམ་ཞིག་ཉོས་ཤག་དེ་ནས་དེ་ན་ག་རེ་འདུག་ལྟ་བ་རེད་པ། དེ། ཏོ་པོ་ཞིག་ཉོས་ཤག་ངས་ཨེ་སི་ཊན་ལོ་ཌར། ཨེ་སི་ཊན་ལོ་ཌར་མ་རེད་ཁ་ས། མཱག་སི་ཨེན་སི་པེན་སར་ནས། ཕོར་པ་ཞིག་ཉོས་ཤག་ཁ་ཕྱེ་གོ་ཕྱེ་གོ་ཙམ། ཇ་གཏོང་སའི་ཕོར་པ་ཞིག་རེད། ཟིང་རྒྱ་ཆེ་པིང་ཀ་ལར་དགའ་པོ་ར་ཁོ་ན་ཚོ། ཁི་སེ་ནས་ཉོ་རྒྱུ་ད་ཉི་མ་ནས། ཉོས་ར་ཁ་མ་ཕྱེ་བཞག་བཞག་འདུག་ཤག་ཅ་ལག་བེ་ཐིག་བསགས་ཤག་དེ་ཁོ་ཚོའི་བླུགས་ས་དེ་སྙིང་རྗེ་མོ་ཅེ་ཞིག་ཤོག་གུ་དེ། དེ་དཔེ་གསར་ཞིག་ནི་དེ་ཕོར་པ་ཞིག་ཉོས་ཤག་སྟེ། དེ་འབྲི་ས་དེ་ཡག་པོ་ཞིག་འདུག་ཁོ་ན་ཚོ། དེ་འདྲ་ཞིག་འདུག་དེ་སག་སག་འགྲོ་ཤོག་གུ་ཡིན་པའི་ཅིག་གང་ཡིན་རང་བཞིན། ཤོག་གུ་ཞིག་ཡིན་པའི་གང་ནས་དེ་ཡག་པོ་ཞིག་འདུག་མི་ཆགས་ས་མ་ར་ཅ་ལག་འདི་ཁོ་ན་ཚོ་ཕོར་པ་སྙིང་རྗེ་མོ་ཞིག་ཉོས་ཤག་ད་དེ་ཉོས་ནས་ཟླ་བ་མང་པོ་ཞིག་ཕྱིན་སོང་ད། བེད་སྤྱོད་བྱེད་སྟངས་མེད་པ། ད་དེ་རིང་ནས་བྱས་ངའི་ཇ་འཐུང་གསར་པ་དེ་སྙིང་རྗེ་མོ་ཞིག་ཚོན་ཁྲ་ཟིང་རྒྱ་དགའ་ཤོས་བྱས། འདི་ག་ལ་སྙིང་ཡོད་རྒྱུ་ཅིག་སྙིང་ཏིག་ཏིག་སྙིང་ཏིག་ཏིག་མང་པོ་ཡོད་རྒྱུ་ཅིག་དེ། ཕོར་པ་པག་ཅིག་ང་ཇ་འཐུང་དུས་དང་ཆུ་འཐུང་དུས་ཕོར་པ་ཆེན་པོ་ནང་འཐུང་ཡ་དགའ་པོ་ཡོད་པ། ཁོ་ན་ཚོ་ཆུང་ཆུང་ཞིག་ནང་འཐུང་ར་ལབ་སང་རྫོགས་འདུག་ཁ་ཐང་ཁ་གཅིག་གཉིས་སུ་འཐུང་ད་ཧུབ་གང་སུ་འཐུང་ད་རྫོགས་འགྲོ་འདུག་ཨ་ནི་བྱས་ཙང་ཕོར་པ་ཆེན་པོ་ཡོད་ན་ཡག་པོ་ཞིག་འདུག་ཨ། དམིགས་བསལ་ཆུ་ཚ་པོ་འཐུང་ཡ་དགའ་པོ་ཞིག་ཡོད་པ་འོང་དེ། དེ་ཆེན་པོ་ཞིག་འདུག་པོ་སི་དེ། འོ་འདྲ་ཤག་ཨ་ནི་དེ་ན་ག་རེ་འདུག་ཁ་ན། དེ་འདྲ་ཞིག་འདུག་ཁོ་ན་ཚོ། དེ་ཉི་མ་ངས་ཨེ་སི་ཊན་ལོ་ཌར་ཉོ་དུས་ཀྱི་ཕོར་པ་ཞིག་འཕྲུལ་ཆས་བླུགས་ས་ཞིག་སྤྲད་འདུག་ཨ་དེ། འཕྲུལ་ཆས་བླུགས་ས་ཞིག་ད་རེད། དེ་ནས་དེ་ཁ་ཕྱེ་ད། དེ་ངས་མོག་ཙག་རེད་ཁོ་ན་ཚོ། ཁ་ཕྱེ་འོ་ཕྱེ་འོ་བསམ། ཁ་མ་ཕྱེ་ནས་ཁ་དེ་གྱོ། ཨེ་མ་ཛོན་ནས། ང་ཚོ་ནང་གི་མོག་ཙག་དེ་རྙིང་པ་རེད་པ། ཡག་པོ་མི་འདུག་ཨ། ང་བརྙན་ཐུང་བཟོ་འོ་བསམ་སོང་། འོ་དེ་ངས་མོག་ཙག་ཡག་པོ་ཞིག་ཉོས་པའི་སྐད་ཆ་རེད་ད། ཨོ་འདྲ་ཞིག་དེ་ཁོ་ན་ཚོ། ཨ་མ་ཧོ་དེ། དང་པོ་དེ་ཤོག་སྒམ་ཞིག་འདུག་ཤོག་སྒམ་ཆེན་པོ་མི་འདུག་ང་ཆེན་པོར་ཤོར་བསམ་སོང་ད། ཤོག་སྒམ་ཆུང་ཆུང་ཞིག་འདུག་ཨ་རོ་ངའི་ལག་པ། ཙག་ཏིང་ཏིང་དེ་འདྲ་བཞག་ན་ཚོ། མོག་མོག་ཟ་ཡ་དགའ་བོ་ར། མོག་ཙག་དཔེ་གསར་འདྲ་ཞིག་ད་ལྟའི་མོག་ཙག་དེ་རྒྱུ་ཆ་ཡག་པོ་མི་འདུག་འདི་འདྲ་ཞིག་ཉོས། འདི་མཉམ་དུ་ཁ་གཅོད་ཞིག་འདུག་དེ། ཁ་གཅོད་ཅིག་མ་ལོ། ཨ་ར་ངའི་ལག་པ། དེ་ཁོ་ན་ཚོ། འདྲ་ཞིག་འདུག་དེ་མོག་ཙག་མོག་ཙག་ཡག་པོ་ཞིག་འདུག་ད་འོ་ན་རྒྱུ་ཆ་དེ། ལྕགས་ལྕགས་རེད་པ་དེ། དེ་བ་ལ་ཡང་། ཨེ་མ་ཛོན་ ན་ཅ་ལག་མཚམས་མཚམས་ཡང་ཡག་པོ་ཞིག་རག་འདུག་དེ་དེ་རྒྱུ་ཆ་ཡིན་མདོག་ཞིག་འདུག་མདོག་བྱས་དེ་གཅིག་པོ་བེད་སྤྱོད་བཏང་ནས་འགྲིག་ཇ་དགོས་སུ་དང་སྒོ་ང་བཙོ་ཡ་དང་ཚལ་བཙོ་ཡ་འདྲ། ཨ་ནི་འདི་ག་ལ་འདི་བླུགས་ཤག་མོག་ཙག་ཅིག་ཁྱད་མཚར་ཞིག་འདུག་ཡང་། ང་ལ་ཧན་ཅན་ཟེར། འདུག་སེ་བཞག་པ་ན་ཚོ་མོག་མོག་བཙོ་ས། ཆུང་ཆུང་ཆུང་དྲགས་ཤ་མོ་དེ་དང་། དེ་ད་དུང་ཅིག་འདུག་ག་ན། འདི་གར་དོ་ཞིག་ལྟ་བ་ར། ཁ་ཉོན་ད་དཔེ་ཆེན་པོ་བྱེད་ད་ཉོན་ཟླ་བ་མང་པོ་ཕྱིན་པ་ར། མོག་ལ་ཆ་ཞིག་ལྟ་ཡིན་ན། མོག་མོག་དེ་ཨ་ལས་དེ་དེ་ཞིག་ཁོ་ན་ཚོ་འཁྱག་སྒམ་ནང་བླུགས་ཡོད་དེ། འཁྱག་སྒམ་ནང་ཚལ་དང་འདྲ་བླུགས་ར་བ་འོ་དེ་ཟུར་དེ་བཞག་ཡོད་དེ། དེ་ཁོ་ན་ཚོ་ཨ་མ་མང་ལ་དེ་ནི་འགྱིག་རེད་ད་འགྱིག་ཨ་ལས་དེ་ནང་ལ་འདི་ཚལ་དེ་ཚོ་བླུགས་ཨང་ཁ་བརྒྱབ་ནས་བཞག་བཞག་ད་གཞན་པ་ང་ཚོ་ནམ་རྒྱུན་ཚལ་ཉོས་ཚར་ནས་སི་ཊ་བ་ཙ་དེ་འགྱིག་ཤོག་སོ་དེ་བླུགས་བཞག་ན་ཡག་མི་འདུག་དེ་ནང་བླུགས། ཨ་འདུག་ཁ་བརྒྱབ་ཡིན་ན་ཨ་ནི་འདི་ཕྱིན་མ་རེད་ཟེར་དྲི་མ། འཁྱག་སྒམ་ནང་དྲི་མ་དེ་ཕར་ཚུར་འཇགས་འདུག་ཨ་ཡང་། འོ་དེ་འཇགས་མ་རེད་ཟེར་ཨ་འདི་ནང་ལ་ཊོ་མེ་ཊོ་བླུགས། ཨ་ནི་འདི་ནང་ལོགས་ལ་ཁ་ལོ་ལ་ཕུག་བླུགས། ཨ་འདི་ནང་ལ་བཙོང་ཊོ་མེ་ཊོ་མ་རེད། བཙོང་དང་འདི་ད་འདྲ་མ་འདྲ་བླུགས་ཡོད་ར་ཚལ། འདི་ཞིག་འདུག་ནང་ལོགས་ལ་ཡང་། འདི་ཞིག་འདུག་ཁོ་ན་ཚོ་འགྱིག་ཞིག་འདུག་འགྱིག་དེ་འདྲ་བཞག་ཡིན་པའི་སྐད་ཆ་ཞིག་ག་ཚོད་འདུག་ལབ་ཡིན་ན་ཕལ་ཆེར་རྐང་གཅིག་ལྔ་འདུག་མ་རེད་དྲུག་ཡོད་ཟེར། རྐང་དྲུག་འདུག་འདི། ན་ཚལ་འདྲ་མ་འདྲ་བླུགས་རྗེས་འཁྱག་སྒམ་ནང་འདུག་སེ་འགྲིག་བཞག་ཡོད་ཞིག་ཁོ་ན་ཚོ། འདི་ད་ག་སེ་རེད་ཤག་ཡག་པོ་མི་འདུག་འདི་ཉོ་ཡ་མི་འདུག་ད་ག་སེ་ཆོ་མེད་ཀྱང་ཅིག་འགྱིག་འདི། འདི་ལ་རྟགས་ཤིག་འདུག་འོ་འདི་ལྟ་བ་རེད་ན་ཟིག་འདུག་བ་དེ་རྟགས་དེ་བེད་སྤྱོད་རྟགས་དེ་ཡོད་པ་ཡིན་ན་འདིར་ས་དེ་ཕོར་པ་དང་ཐུར་མ་ཡོད་རྒྱུ་སོ་ཞིག་འདུག་ཁོ་ན་ཚོ། ཁ་ལག་ཟ་ཆོག་བེད་སྤྱོད་བཏང་ཆོག་ཡ་ཆུ་བ་ཁ་ལག་དང་། འདི་ནི་ན་ཚལ་བླུགས། Made in India རེད། འདི་འཁྱག་སྒམ་ནང་བླུགས་ཡ་རེད་ཤག་དང་པོ་བཀྲུས་བྱས། འདི་ཡིན་མདོག་རེད་འདུག་འདི་ཤིང་ཏོག་འདྲ་བླུགས་བྱས་འདུག་བྱས་ནས་ཁ་བརྒྱབ་བཞག་ཡོད་རེད་བ། དྲི་མ་ཕར་ཚུར་འཇགས་མ་རེད་བ། འོ་འདི་ཡིན་པའི་སྐད་ཆ་རེད་ཤག་ཟེར་ཏེ། འོ་འདྲ་ཤག་ཁོ་ན་ཚོ་ངས་འདི་གའི་ཉོ་ཆ་རྒྱག་ག་བྱས་ཡིན་པ། ཁ་སང་ཉོ་ཆ་རྒྱབ་རྒྱུ་ཡང་ཉོ་ཆ་ཞིག་རྒྱབ་ནས་ཅ་ལག་ལུང་པ་གང་ཡོད་རེད་ཡང་གད་སྙིགས། དེ་ཅ་ལག་གང་ཁ་ཤས་ཅིག་ལ་གད་སྙིགས་རེད་དེ། གད་སྙིགས་ཀྱི་ཁ་འདི་ར། འདི་བཞག་སེ་ཡག་པོ་མི་འདུག་ཁོ་ན་ཚོ་ཞུ་ཞུ་འདྲ་མི་འདུག་འགྱིག་སོ་ཞིག་རེད་ཤག་ད་ག་སེ་གོབ་ཏོ་འདྲ་ཤག་འདི་གང་ཞིག་ད་མ་ཤི་མ་ཤི་བཟོས་ཚར་ཤག་འོ་འདྲ་ཤག་ཁོ་ན་ཚོ། ངོ་ཚ་འདྲ་ཅི་ལས་མི་འདུག་ཁོ་ན་ཚོ། ཨ་ཡོ་ཤི་ཆོ་མི་འདུག་དེ། དེ་ནམ་རྒྱུན་མོག་ཙག་དེ་ཡག་ཡོད་ཟེར་ཆེན་པོ་འདུག་ད་དེ་ཁ་ཅོར་གཅིག་གི་གཅིག་བཙོས་ཡང་ཡང་བསྐྱར་བཙོ་དགོས་ཟེར་དེ་ད་ཏིས་ལེམ་འདུག་ཆུ་མ་དེ་དེ་ཁྱེད་རང་ཚོ་དེ་ཟེར་རྒྱུ་མི་འདུག་ད་ད་ལྟ་ང་ཚོ་བོད་པའི་མོག་ཙག་ཅོ་འོང་དེ་རྦད་དེ་ཡག་ཟེར་ཆེན་པོ་འདུག་དེ་མོག་མོག་ག་ཚོད་ཆུ་ཡིན་ན་ལྔ་དྲུག་ཟེར། ལྔ་ཆུ་ཆུ་ཡིན་ཙང་ལྔ་དྲུག་ཆུ་ཟེར་དེ་ཆོ་མི་འདུག་དེ་ད་ཁྱེད་སེམས་ནས་ངས་ཁ་ཕྱེ་ཡོད་ན་ཕར་ལོག་ཡ་ཡོད་ར། ད་ངས་དེ་བཞག་ནས་ཟླ་བ་སྐོར་འགྲོ་སོང་འོང་དེ། ད་དེ་ཆོ་མི་འདུག་ཆོ་མི་འགྱོ། ཡང་ཚལ་འདི་བཙོ་གི་ཡོད། ང་ཚོ་ནམ་རྒྱུན་ཚལ་ཆུ་བཙོས་རྒྱབ་འོང་དེ་བེད་སྤྱོད་བཏང་འདྲི་ཟེར། ཚལ་ཆུ་བཙོས་རྒྱབ། ཡང་ཞིམ་པ་མོག་ཙག་དེ་ཆེ་དྲགས་འདུག་འོང་དེ། ཚལ་ག་རེ་བྲོ་ཀོ་ལི་དང་ཚལ་གང་བྱུང་བྱུང་འདྲ་ཆུ་བཙོས་རྒྱབ་ར་ལ་ཕུག་དང་འདྲ་འོང་དེ་བེད་སྤྱོད་བཏང་ནས་འདྲི་ཟེར། ཨ་འདིར་བཞག་ཁོ་ན་ཚོ། ཨ་ནི་དེ་རིང་ངས་ཤོག་སྒམ་ཁ་ཕྱེ་མཉམ་སྤྱོད་ཞུ་ཡས་དེ་འདུག་སེ་མཚམས་བཞག་ཡིན། ཁྱེད་རང་ཚོ་ཨ་ནི་གཟིམ་འཇག་སྤྲོ་པོ་གནང་གོ། ཨ་ནི་གཟིམ་དེ་ཚེ་རིང་ངས་སྐྱིད་གཉིད་སྐྱིད་ཁོ་ན་ཚོ། Bye.